Welcome back to Deep Platform. Please subscribe. ངས་བརྙན་གཅིག་འཇོག་ཨ། ད་བརྙན་འདི་ག་རེ་གི་སྐོར་ཡིན་ཟེར་ན། གླང་དར་མ་དང་ལྷ་ལུང་དཔལ་གྱི་རྡོ་རྗེ་གཉིས་ཀྱི་སྐོར་ཡིན། ངས་འདི་དཔེ་གལ་ཆེན་པོ་མཐོང་གི་འདུག་བོད་པ་མང་པོ་ཅིག་གིས་འདི་ལོ་རྒྱུས་འདི་ཀློག་དགོས་པ། ལོ་རྒྱུས་ཀློག་པ་ཙམ་མ་རེད། ལོ་རྒྱུས་དཔྱད་པ་གཏོང་དགོས་པ། དེ་ནས་དེང་སང་གི་ནུབ་ཕྱོགས་གི་ད་ལྟ་གྲུབ་དང་དེ་ཚོའི་སྒོ་ནས་ལོ་རྒྱུས་འདི་དཔྱད་པ་གཏོང་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཕལ་ཆེར་དེང་སང་གི་ཆབ་སྲིད་རིག་པ་དང་། དེང་སང་གི་སྤྱི་ཚོགས་རིག་པ་དང་དེ་ཚོའི་སྒོ་ནས་གླང་དར་མ་དང་། ལྷ་ལུང་དཔལ་གྱི་རྡོ་རྗེ་གཉིས་ཀྱི་སྐོར་ལ་དཔྱད་པ་གཏོང་མཁན་དེ་ད་ང་ཕལ་ཆེར་ཐེངས་མ་གཉིས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཐོག་དང་པོ་ཡིན་ན་ཁ་མེད་བསམ་གཏན་ལགས་རེད་བ། ཁ་མེད་བསམ་གཏན་ལགས་ཀྱིས་ཡང་གླང་དར་མ་སྐོར་ལ་དཔྱད་པ་ཅིག་བཏང་ཡོད་རེད། ད་ང་ཡིན་ན་ང་རང་གི་སྡོམ་ཚིག་དེ་ཡང་ཆབ་སྲིད་རིག་པའི་ལ་ཁ་བལྟས་སོང་ན་ཁ་མེད་བསམ་གཏན་གྱི་དེ་བཏང་ཚིག་ཡང་མ་འགྲིག་ཆགས་བསྡད་ཡོད་རེད། ངས་ད་ག་རེ་མཐོང་གི་ཡོད་རེད་ཟེར་ན། ད་གླང་དར་མ་ཟེར་གོ་འདི་ད་སྒེར་གཅོད་པ་ཞིག་ལ་མཐོང་གི་ཡོད་རེད། གླང་དར་མ་ཟེར་གོ་འདི་ཆི་རེད་ཟེར་ན། ད་དངོས་གནས་དྲང་གནས་ཀྱི་ད་སྒེར་གཅོད་པ། དེ་ནས་ད་ལྷ་ལུང་དཔལ་གྱི་རྡོ་རྗེ་ད་ཆི་རེད་ན་དམངས་གཙོ་དོན་གཉེར་བ་ཅིག་རེད་ཟེར་གི་ཡོད་རེད། མི་མང་གི་ཆེད་དུ། སེམས་ཅན་གྱི་ཆེད་དུ། ཤེས་རིག་གི་ཆེད་དུ། དེང་སང་སྐད་ཆ་བཤད་ན་བོད་གངས་ཅན་གྱི་དཔལ་འབྱོར་གྱི་ཆེད་དུ། ད་རྒྱལ་པོ་གསོད་ཐུབ་ནོ་གི་ད་སྙིང་སྟོབས་ཆེན་པོ་ཡོད་ནོ། ད་དཔེ་མཚོན་ད་ང་ཚོ་ཁ་ཁ་གི་བཤད་ན་ད་བུ་རྒོད་པོ་ཅིག་རེད། བུ་རྒོད་པོ་ཅིག་རེད་ད། དཔེ་མཚོན་འཇོག་ས་ཅིག་རེད། གླང་དར་མ་ཡིན་ན་ཆི་རེད་ཟེར་ན་ད་རྒྱལ་པོ་མ་རབས། སྡིག་ཅན། ད་སྒེར་གཅོད་པ། ངོ་ཚ་མེད་ཅོག་བླུན་པོ། གཏུམ་དྲག་ཅན་དེ་འདྲ་ཅིག་རེད། འོ་ད་འདི་གི་ལོ་རྒྱུས་ད་ཆི་མཚོན་གི་འདུག་ན། ད་ང་ཚོ་འགྲོ་བ་མིའི་རིགས་ཀྱི་འགྲོ་བ་མིའི་རིགས་ཀྱི་བསམ་ཚུལ་ངོ་མ་དེ་ག་རེ་ཡིན་ན་དེ་མཚོན་གི་ཡོད་རེད། ད་གླང་དར་མ་ཟེར་ན་སུ་རེད་ཟེར་ན། ང་ཚོ་ཚང་མ་གིས་ཤེས་གི་རེད། ད་ཁོ་རྒྱལ་པོ་གི་སྲས་ཅིག་རེད། ང་ཚོ་བོད་པ་གི་རྒྱལ་པོ་གི་སྲས་ཅིག་རེད། ཁོ་རང་དེ་རྒྱལ་པོ་བྱས་ནོ་དེ་ཡང་ཁྲིམས་དང་མཐུན་ནོ་གི། རྒྱལ་པོ་ཚང་གི་ལམ་ལུགས་བྱས་ནས་ཁྲིམས་དང་མཐུན་པ་དེ་འདྲ་བྱས་ནས་གི་ཡོང་པ་མ་རེད། ཁོ་རང་གི་སྤུན་ཀྱག་བསད་བཏང་ནས་དེ་ནས་ཁྲི་ཐོག་ལ་བསྡད་པ་ཅིག་རེད། ཁྲིམས་འགལ་རེད། ཕྱོགས་གཅིག་ནས་དེ་ག་རྒྱལ་ས་ལ་ཐོན་པ་གཅིག་གིས་ཐོན་ནོ་གི་ལམ་ལུགས་དེ་ཁྲིམས་འགལ་རེད། གཅིག་དེ་རེད། གཉིས་ཆི་རེད་ཟེར་ན། ད་རྒྱལ་སྲིད་ལ་བསྡད་ནོ། སྲིད་ལ་བསྡད་ནོ་གི་སྲིད་ཀྱི་དབང་ཆ་ཆི་རེད། མི་མང་གི་དོན་དག་བྱེད་པ། མི་མང་གི་ཁེ་ཕན་སྒྲུབ་ཡ་དེ་རེད་འདུག་ད་གླང་དར་མ་ཡོང་ནས་ག་རེ་བྱས་རེད་ཟེར་ན། མི་མང་གི་ཁེ་ཕན་དེ། རྩ་བའི་ཁེ་ཕན་དེ་ལ། བོད་གངས་ཅན་གྱི་རྩ་བའི་ཁེ་ཕན་དེ་ལ་གནོད་པ་བྱས་ཡོད་རེད། གནོད་པ་ཆི་ཟིག་བྱས་ཡོད་ནི་རེད་ཟེར་ན། ད་ཇི་སྐད་དེ་ལ་མཚོན་པ་ཡིན་ན། ང་ཚོ་གི་བོད་པ་གངས་ཅན་གྱི་ལས་ཀ་ག་ཞིག་བྱེད་དགོས་རེད། ད་ང་ཚོ་སྲོང་བཙན་སྒམ་པོ་གི་སྐབས་རེད། ལོ་རེ་རེ་ལ་ང་ཚོ་བོད་པ་གི་དམག་རྒྱག་གི་ཡོད་རེད། མཚམས་མཚམས་ན་དམག་རྒྱག་རྒྱུ་དེ་གལ་ཆེན་པོ་ཆགས་ཡོད་རེད། སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་རེ་ལ་རྒྱག་གི་ཡོད་རེད། དམག་རྒྱག་རྒྱུ་དེ་གལ་ཆེན་པོ་ཆགས་ཡོད་རེད། སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་དམག་རྒྱག་གི་ཡོད་རེད། དམག་ལོ་རེ་ལ་རྒྱག་གི་ཡོད་རེད། དམག་ཟིག་རྒྱག་དགོས་ཟེར་ན་ཆི་རེད་ན། བོད་གི་མང་པོ་དམག་རྒྱག་དགོས་རེད་བ། ཁྱིམ་ཚང་དཀའ་ངལ་མྱོང་དགོས་རེད། མྱི་ཤི་དགོས་རེད། གསོད་དགོས་རེད། དེ་རེད། ད་གླང་དར་མ་ཁྲི་རལ་པ་ཅན་གྱི་སྐབས་ལ་སླེབས་ཀྱི་སྒང་ལ་ང་ཚོ་བོད་པ་ཚོ་གི་ཆི་རེད་ཟེར་ན་ཡང་། ད་དམག་འཁྲུག་དེ་རྒྱག་ཡ་ཙིག་ཟིག་ཉོན་ནས་སུན་ནས། ད་ཡིན་ན་ང་ཚོ་རྒྱལ་ཁབ་ཡིན་ན་རྒྱལ་ཁབ་འཛུགས་སྐྲུན་བྱེད་པའི་སྐབས་རེད། ད་དམག་འཁྲུག་རྐྱང་རྐྱང་རྒྱག་རེས་བ་གི་འཇིག་རྟེན་གྱི་སྟེང་ནས་ཡོང་ནི་ཡོང་སྲིད་པ་ཅིག་ཡིན་ནི་མ་རེད། ཡིན་ན་མིན་ན་དམག་འཁྲུག་རྒྱབ། རྒྱལ་ཁབ་བཙུགས། རྒྱལ་ཁབ་བརྟན་པོ་བྱས་ཏེ་བྱེད་དགོས་འདུག་བ། འོ་དེ་ནས་ད་གླང་དར་ཁྲི་རལ་པ་ཅན་གྱི་སྐབས་ལ་ཐོན་རྗེས་ད་ང་ཚོ་བོད་པ་ཚོ་གི་དམག་དེ་བརྒྱབ་བཏང་ནས། དམག་དེ་བརྒྱབ་བཏང་ནས་ད་ང་ཚོ་མཐའ་འཁོར་གྱི་རྒྱལ་ཁབ་མང་པོ་ཅིག་ལ་མཐུན་སྒྲིལ་ཡོང་པ་འགོ་བརྩམས་པ་རེད། ད་དཔེར་ན་རྒྱ་ནག་ཡིན་ན་རྒྱ་ནག་གི་ང་ཚོ་རྒྱ་ནག་དང་བོད་པ་གཉིས་ཀྱི་བར་ལ་ཞི་བདེ་གི་དོན་ཚན་བཞག་ཡོད་རེད། རྡོ་རིང་བཙུགས་ཡོད། རྒྱ་རྒྱ་ཡིན་ན་སྐྱིད། བོད་བོད་ཡིན་ན་སྐྱིད་ཟེར་རྡོ་རིང་བཞག་ཡོད་པ་གཅིག་དེ་རེད། དེ་ནས་རྒྱ་གར་ལ་ད་སྔོན་ཆད་ནས་དེ་ཞི་བདེ་ཡོང་བསྡད་ཡོད་རེད། ང་ཚོ་བོད་པ་གི་ཆོས་དང་ད་རིག་གཞུང་མང་ཆེ་ཤོས་ཅིག་དེ་ནས་སྒྱུར་གི་ཡོད་རེད། ལོ་ཙཱ་བ་མང་པོ་དེ་ནས་སྐད་གཏོང་གི་ཡོད་རེད། རྒྱ་ནག་ལ་ཆི་རེད་ཟེར་ན་དམག་དོན་གི་ལ་ཀ་དང་དེ་གི་ལ་ཀ་གི་འབྲེལ་བ་བཟུང་ཚར་རེད། དེ་མི་ཚད་གི་ད་ང་ཚོ་སྟག་གཟིག་ཚོ་དེ་ཚང་མ་འབྲེལ་བ་བཟུང་ཐུབ་ནས་ད་ང་ཚོ་རྒྱལ་ཁབ་དེ་དམག་འཁྲུག་རྒྱག་རྒྱལ་ཁབ་དེ་བཙུགས་ཡ་དང་རྒྱ་སྐྱེད་ཡ་གི་ཁྲོད་ནས་རྒྱལ་ཁབ་དེ་འཛུགས་དགོས་རེད་བ། རྒྱལ་ཁབ་བརྟན་པོ་ཆགས་ཡ་གླང་ཁྲི་རལ་པ་ཅན་གི་འདོད་པ་དེ་རེད། ད་གླང་དར་མ་དེ་ལ་མ་འཐད་པ་རེད། དེ་ལ་མ་འཐད་པ་ཡིན་ན་ཁ་རྒྱལ་སྲིད་ལ་ཡོང་རྒྱུ་ཁྲིམས་འགལ་རེད། རྒྱལ་ཁབ་ལ་རྒྱལ་ས་ཐོན་ནོ་གི་ཁྲིམས་འགལ་རེད། དེ་ཡིན་ད་ཁོ་ག་རེ་བྱས་རེད་ཟེར་ན། གཅིག་རྒྱ་ནག་གི་ནོར་གྱི་ཚོང་སྒོ་བཅད་ཟེར་གི་ཡོད་རེད། རྒྱ་ནག་གི་ཚོང་གི་འབྲེལ་བ་དེ་བཅད་བཏང་ནི་རེད། དེ་ཉེན་ཁ་ཆེན་པོ་རེད། དཔལ་འབྱོར་ལ་ཁ་ན་མི་སྲིད་པའི་དཀའ་ངལ། སྤྱིར་བཏང་གི་རྒྱལ་ཁབ་ཟིག་ཡིན་ན། ས་ཆ་ཟིག་ཡིན་ན། ཕྱི་འབྲེལ་གྱི་འབྲེལ་བ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཚོང་རྒྱག་ཡ། རྒྱ་ནག་དེ་ཁྲོམ་ར་ཆེན་པོ་རེད། ཚོང་རྒྱག་དགོས་རེད། སྒོ་ཕྱེ་དགོས་རེད། གླང་དར་མ་གི་ཕྱིར་ནང་དེ་ཚོང་སྒོ་བཅད་བཏང་ནི་རེད། དེ་དཔལ་འབྱོར་གྱི་དཀའ་ངལ་མང་ཟིག་ཡོད་ཀྱི་གཅིག་དེ་རེད། དེ་ནས་ནུབ་ཕྱོགས་ནས་ནོ་གོ་ཅེ་ཟེར་གི། ནུབ་ཕྱོགས་ནས་ནོ་གོ་ཅེ་ཟེར་གི་ན་ཆི་ཟེར་གི་ཡོད་ནི་རེད་ཟེར་ན། ཆེ་གོ་ཅེ་ཟེར་ན་ཆི་ཟེར་གོ་ནི་རེད་ན། ནུབ་ཕྱོགས་ནས་ཆེ་གོ་ཅེ་ཟེར། རྒྱ་གར་དང་དེ་ཚོ་གི་པཎྜི་ཏ་ཡོང་ཡ་ལ་སོགས་པ། མཁས་པ་གདན་འདྲེན་བྱེད་ཡ་ལ་སོགས་པ། དེ་གི་བྱེད་སྟངས་ནི་དེ་གལ་ཆེན་པོ་མཐོང་གི་ཡོད་རེད། ཁྱེད་འདང་རྒྱུ་ད་དེང་སང་ཡིན་ཀྱང་དེ་སྐད་དེ་ལ་ཤེས་རིག་གི་ལས་ཀ་ཟེར་ནས་རྒྱ་གར་ཟེར་ན་ཨ་མེ་རི་ཀ་ལྟ་བུ་རེད་བ། ད་ང་ཚོ་རྒྱལ་ཁབ་དེ་འཛུགས་སྐྲུན་བྱེད་དགོས་ན་དང་མི་རིགས་དེ་ཡར་རྒྱས་གཏོང་དགོས་ན། རྒྱལ་ཁབ་གཞན་པ་གི་མཁས་པ་དེ་ཚོ་ནང་གདན་འདྲེན་བྱེད་དགོས་རེད་བ། དེ་བ་བཤད་མ་དགོས་ཀྱི་རེད་བ། རྒྱལ་ཁབ་གཞན་པ་སྐད་ཡིག་སྦྱང་དགོས་བ། རང་གི་ན་གདན་འདྲེན་བྱེད་དགོས་བ། དེ་ཐོག་ལ་རང་གི་རྩོམ་དགོས་བ་དེ་གལ་ཆེན་པོ་རེད་བ། ད་ཁྲི་སྲོང་ལྡེ་ཁྲི་སྲོང་གི་ན་སྲོང་བཙན་སྒམ་པོ་དེ་ཚོ་དེ་ཁྲི་རལ་པ་ཅན་པ་ད་དེ་བྱེད་ཀྱི་ཡོད་རེད། གླང་དར་མ་གི་དེ་བྱེད་སྟངས་རེད། ད་དཔལ་འབྱོར་གྱི་སྒོ་འབྱེད། རིག་གཞུང་གི་སྒོ་འབྱེད། དེ་ནས་ད་ཆི་རེད་ཟེར་ན་ནང་ལ་དགེ་སྐྱོང་གི་ཆབ་སྲིད་སྤེལ་གི་ཡོད་རེད། དགེ་སྐྱོང་གི་ཆབ་སྲིད་ཆི་ཟིག་སྤེལ་དགོས་ན་དེ་སྐད་དེ་ལ་ང་ཚོ་ཆོས་ཟེར་གོ་ནོ། ཁ་ནང་ནས་ཆོས་ཟེར་གོ་ནོ་མིན་ད་དོན་གྱིས་ཤེས་རིག་གི་སློབ་གྲྭ་ཡང་དེ་ན་ཡོད་ནི་རེད། དཔེ་ཆ་ཡང་དེ་ན་དཔར་སྐྲུན་བྱེད་དགོས་ནི་རེད། རིག་གཞུང་ཞིབ་འཇུག་ཡང་དེ་ན་བྱེད་དགོས་ནི་རེད། གླང་དར་མ་གི་ད་ཚང་མ་མེད་པ་གི་ཅང་ཐ་ན་དཔེ་ཆ་མེ་ལ་བསྲེགས་པ་རེད། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་དཔེ་ཆ་མེ་ལ་བསྲེགས་མཁན་ལོ་རྒྱུས་ཀྱི་ཐོག་དང་པོ་དེ་རེད། གླང་དར་མ་རེད། ད་གླང་དར་མ་དེ་དགེ་སྐྱོབ་པ། དེ་ནས་ད་མི་མང་གི་འདོད་པ་དེ་ཆི་ན་ཆོས་ལུགས་དད་པ་ཡིན་ན་མི་མང་གི་འདོད་པ་རེད། མི་མང་གི་འདོད་པ་དེ་བརྩི་སྲུང་བྱེད་དགོས་བ། དེ་རེད། གླང་དར་མ་གི་དེ་མ་བྱས་པ་རེད། ད་ཆོས་ལུགས་ལ་དགག་པ་རུ་རྒྱག་ད་པ་ཡོད་དགོས་མི་དགོས་མི་བྱེད། ད་དེ་འདྲའི་གི་འཇིགས་སྣང་ཆེན་པོ་ཅིག་ད་པས་ཁོ་རྒྱལ་པོ་གི་རྒྱལ་རྒྱུད་ཡིན་ཀྱང་ད་རྒྱལ་སྲིད་ཆབ་སྲིད་སྐྱོང་མ་བྱས། འདི་འདྲའི་གི་པས་མི་མང་ལ་གནོད་པ། གནོད་པའི་བྱ་བ་དེ་ལས་དགོས་ཀྱི་ད་སོ་ད་ཆི་རེད་ཟེར་ན་ད་དངོས་གནས་དྲང་གནས་གི་ད་སེམས་ཅན་གི་དོན་དག་བསམ་པ། ད་ང་ཚོ་དམངས་གཙོ་ཟེར་གི་ནོ་དེ་ཟེར་གི་ཡོད་རེད། མི་མང་གི་དོན་དུ་སེམས་ཅན་ཐམས་ཅད་གི་དོན་དུ། བྱང་ཆུབ་སེམས་དཔའ་ཟེར་བཤད་གོ། དཀའ་བོ་ཆེན་པོ་སྟི་ཤི་གལ་ཆེན་པོ། ད་གླང་དར་མ་གི་ད་གི་ན་ལྷ་ལུང་དཔལ་གྱི་རྡོ་རྗེ་གི་ད་ཆི་རེད་ཟེར་ན་ད་ཁོ་དམག་དཔོན་ཅིག་རེད་འདུག་བ། ད་འོ་ནས་གླང་དར་མ་བསད་བཏང་རེད། ད་དེ་ད་ཕན་ཧ་ལས་པ་རེད་ད། རྒྱལ་པོ་ངན་པ་ཡིན་ན། དཔོན་པོ་ངན་པ་ཡིན་ན། སྲིད་གཞུང་ངན་པ་ཡིན་ན། འགོ་གཙོ་ཚང་མ་མེད་པར་གཏོང་དགོས་རེད། འདི་རྩ་བའི་རྩ་དོན་ཆགས་བསྡད་ཡོད་ནི་རེད། ཁ་སྲིད་གཞུང་ཟིག་དགོས་ནོ། དཔོན་པོ་གླང་དར་མ་རྒྱལ་པོ་འདི་དགོས་ནོ་རྒྱུ་མཚན་དེ་མི་མང་གི་དོན་དག་ལས་དགོས་རེད་བ། མི་མང་གི་བྱ་བ་ལས་མ་ཐུབ་ན་དཔོན་པོ་གི་ཆི་གོ་རེད། སྲིད་གཞུང་གི་ཆི་གོ་རེད། ད་ལྟ་སྲིད་གཞུང་སྟོད་ཐང་དེ་ཡ། འདི་ད་ཧ་ལས་པའི་ཡག་པོ་རེད། འདི་སྲིད་ཇུས་ཟེར་གི་ཡོད་ནི་རེད། ད་ནི་ད་ཆི་ན་ག་དེ་སྟོད་ཐང་ནས་ད་མི་མང་དེ་རྒྱལ་པོ་གི་ལམ་ལུགས་དེ་ལ་ད་འདོད་པ་མེད་ར། ང་ཚོ་འབངས་གྱེན་ལོག་ཟེར་གི་འདུག་བ། འབངས་གྱེན་ལོག་ཟེར་གི་འདུག་སྲིད་ཇུས་ཟེར་གི་ཡོད་ནི་རེད། ཞིག་ཡར་གི་ཡར་ལངས་ནས་མི་མང་ཡར་ལངས་ནས་ད་མི་དགོས། ད་ཆི་ག་བ་ག་དགོས་དོན་མེད་གི། གླང་དར་མ་ཆི་ག་གར་པའི་ཆི་ཟིག་གད་སྙིགས་རེད་ཟེར་དགོས་རྒྱུ་མེད། ད་ཧ་ལས་པ་རེད་ད་དེ། ཨོ་ད་སྟོད་ཐང་རེད། སྲིད་གཞུང་དེ་སྟོད་ཐང་ན་ད་རྒྱལ་པོའི་ལམ་ལུགས་དེ་རྫོགས་ཐང་ན་ཆི་རེད་ཟེར་ན་ད་ལམ་ལུགས་གཞན་པ་བཙུགས་ཆོག་གི་ཡོད་རེད། ལམ་ལུགས་གཅིག་མ་གཏོར་ན་ལམ་ལུགས་གཏོར་རྒྱུ་གི་སྙིང་སྟོབས་མེད་ཐང་ན་ལམ་ལུགས་གཞན་པ་བཙུགས་ཆོག་གི་ཡོད་མ་རེད། ཨ་མེ་རི་ཀ་གི་སྲིད་རྒྱལ་ཁབ་འཛིན་མཁན་གི་སྐད་ཅིག་ཡོད་རེད་པ། རྒྱ་གར་ལ་ངོ་རྒོལ་བྱས་ནས་དབྱིན་ཇི་ལ་ངོ་རྒོལ་བྱས་ནས་དབྱིན་ཇི་མི་རིགས་མི་ཚང་མ་སྤེལ་ཡ། ཨ་མེ་རི་ཀ་རང་བཙན་གི་རྒྱལ་ཁབ་འཛིན་ནོ་གི་ཀ་ན་དེ་གི་ནང་གི་འཛིན་མཁན་གི་ནང་ནས་ད་ཤིང་རྟའི་སྲོལ་འབྱེད་པ་ཟེར་གི་རེད་པ། ང་ཚོ་ཡིན་ན་དེ་གི་ནང་ནས་གཅིག་ཡོད་རེད། ཐོ་མ་སི་ཇེ་ཧྥེར་སོན་ཟེར་གི་དེ་གི་ད་ཆི་ཞིག་གོ་ན་སྲིད་གཞུང་རིང་གི་ནི་གཏོར་དགོས་ཟེར་གི། ལོ་འགའ་རེ་འགའ་རེ་གི་མ་གཏོར་ན་སྲིད་གཞུང་ལ་བསྡད་ནོ་དཔོན་པོ་ཆོ་གི་ད་སྒེར་གཅོད་པ་བྱས་ནས་མི་མང་གི་དོན་དག་མི་འགྲིག་གི་ཟེར་གི་ནི་རེད། ནུབ་ཕྱོགས་གི་རྩ་དོན་དེ་རེད་འདུག་ལོ་འགའ་ཤས་འགའ་ཤས་ཀྱི་ནས་སྲིད་གཞུང་བརྗེ་དགོས་ནི་རེད། འདེམས་བསྐོ་བཞག་དགོས་ནི་རེད། དཔོན་པོ་མར་གཡུག་དགོས་ནི་རེད། ཁྲིམས་གི་ལ་ཁ་གཅོད་དགོས་ནི་རེད་བ། དེ་བཞིན་དུ་སྲིད་གཞུང་བཙུགས་ཆོག་གི་ཡོད་རེད། སྒེར་གཅོད་པ་ད་དཀའ་ནི་རེད་ཡ། གླང་དར་མ་དེ་ག་སྒེར་གཅོད་ལ་དཀའ་ན་ད་སྒེར་གཅོད་པ་ད་གི་འདམ་ན་མ་རྫོགས་ན་ད་ག་རང་དབང་གི་མི་འཇུག་ག་དེ་འཇུག་ཁ་མི་ཉན་ག་མི་མང་དབང་ཆ་མེད་ག་ད་འདེམས་བསྐོ་རེད་དེ་མོ་ཡིན་ན་ད་མི་མང་དབང་ཆ་ཡོད་གི་མོ། མི་མང་གི་འདེམས་ན་ཆོག་གི་མོ། ལོ་བཞི་ལྔ་རེ་གི་ནི་ག་གཡུག་བཏང་ན་ཆོག་ག་ད། ཁྲི་ཐོག་ནས་བསྡད་རིང་འཇོག་ཁ་མ་ཉན་དེ་མོ་ད་གསོད་དགོས་རེད། གཏུབ་དགོས་རེད་ཡ། ད་ཆི་ཟིག་གསོད་དགོས་ནི་སྟོན་དགོས་ནི་ད་གླང་དར་མ་འདི་ད་བ་སྡིག་ཅན་སྒེར་གཅོད་པ་འདི། ལྷ་ལུང་དཔལ་གྱི་རྡོ་རྗེ་གི་བསད་པ་འདི་ད་ཆི་རེད་ཟེར་ན་ད་ང་ཚོ་བོད་པ་གི་གཟི་བརྗིད་ཆེན་པོ་ཡིན་ནི་རེད། ད་ངས་ད་ནས་བཟུང་སྟེ་ཆི་ཟིག་བཤད་གི་ཡོད་ཟེར་ན་སྔོན་ཆད་ནས་ངས་ལོ་10་གོང་ནས་འདི་བཤད་མྱོང་ཡོད། གླང་དར་མ་འདི་ད་བ་གི་ཆི་རེད་ཟེར་ན་ང་ཚོ་བོད་པ་གི་བ་གི་ཁྱིམ་ཚང་ཧ་ནི་གི་ཤོ་གི་ན་ས་གང་ལ་ཀ་འཇོག་གོ། རྐང་བ་གི་རྐང་བ་སྤོ་སོ་ལ་ཀ་ཤོག་པ་དང་སོ་སྤྱོད་ཁང་ལ་ཀ་ད་གླང་དར་མ་གི་བ་གི་དཔའ་བཞག་ནས་གླང་དར་མ་ལ་ཀ་ཅོག་པ་གཏོང་གོ། ལྷ་ལུང་དཔལ་གྱི་རྡོ་རྗེ་འདི་ད་ཆི་རེད་ན་བོད་པ་ཁྱིམ་ཚང་ཡོད་པོ་གི་བོད་པ་ཟིག་ཡིན་པོ་གི་ད་སྐུ་འདྲ་ན་བཞག་ཕྱག་འཚལ་བསྟོད་པ་བྱས། ད་འདི་མོ་གི་བུ་གཅིག་སྐྱེས་བཏང་ཟིག་གླང་དར་མ་གསོད་ཐུབ་ནོ་གི་བུ་གཅིག་སྐྱེས་བཏང་ཟིག་ད་ང་ཚོ་དེ་བྱེད་དགོས་འདུག་ད་འདི་གལ་ཆེན་པོ་ཞིག་མཐོང་གི་ཡོད་རེད་ངས། དེ་ཅི་ད་དེང་སང་བོད་ནང་ན་ཡང་རྩ་མ་སོང་ན་སྒེར་གཅོད་པ་ལ་དགའ་ནོ་གི་ དེ་མོ་ལས་བྱེད་པ་འགའ་ཅིག་ཡོད་རེད། ཁོ་ཚོ་གླང་དར་མ་དགའ་གི་རེད། ཁོ་ཚོ་དགེ་ཆོས་པ་དགའ་གི་རེད་བ། དེ་མ་གཏོགས་ང་ཚོ་དམངས་གཙོ་ལ་དགའ་ནོ་དང་ང་ཚོ་རང་དབང་ལ་དགའ་ནོ་དེ་ཚང་མ་གླང་དར་མ་དགའ་གི་མ་རེད། ང་ཚོ་གླང་དར་མ་རྫོགས་དགོས་ཟེར་གོ་རེད། གླང་དགེ་ཆོས་ཀྱི་སྲིད་གཞུང་དེ་རྫོགས་དགོས་ཟེར་གི་ཡོད་རེད། དེ་ནས་ཁ་ཅིག་གིས་དེ་ཟེར་གི་མི་འདུག་བ། དེ་དག་གི་ད་སྲོང་བཙན་སྒམ་པོ་ཁྲི་སྲོང་གི་ན་ང་གི་ངི་སྐད་ལ་ཆི་ཟེར་གོ་ནི་རེད། གླང་དར་མ་དེ་ད་བསད་བཏང་ནོ་དེ་ད་ང་ཚོ་བོད་པ་གི་གཟི་བརྗིད་ཡིན་རེད། གཟི་བརྗིད་ཆེན་པོ་དགོས་ནི། ང་ཚོ་བོད་མི་མང་གངས་ཅན་པ་ཟེར་གོ་ནོ་དེ་རང་ཆོས་ལུགས་ཀྱི་མགོ་ཁུག་ནས་དེ་བསྡད་ནོ་ཟིག་མ་རེད། ང་ཚོ་བོད་གངས་ཅན་པ་དེ་རྒྱ་བོ་ཡིན་ན་ར་གསོད་ཐུབ་ག་དགེ་ཆོས་པ་ཅིག་ན་རྒྱ་བོ་ཡིན་ན་ར་གསོད་ཆི་ག་ཟེར་གོ་ནོ། དག་ཉག་དག་ཉག་ཏོ་ཟེར་ནི་རེད་ཡ། དག་ཉག་དག་བྱང་ཆུབ་སེམས་དཔའ་ཟེར་ནི་རེད། སེམས་དཔའ་ཆེན་པོ་སྤོབས་པ་ཆེན་པོ་གི་དེ་ཟེར་གོ་ནི་རེད། དེ་རེད། ད་གླང་དར་མ་འདི་བ་གི་ལ་ཀ་སྐྱག་པ་གཏོང་རྒྱུ། གླང་དར་མ་འདི་གི་གི་ན་པར་ར་དེ་ཚོ་ཚང་མ་རྒྱ་སྒོ་གི་ཁྱིམ་ཚང་ན་དེ་གི་ན་མ་ར་འཇོག་རྒྱུ། དེ་གི་ལ་ཀ་རྐང་སྤོ་རྒྱུ། དེ་ནས་ལྷ་ལུང་དཔལ་གྱི་རྡོ་རྗེ་དེ་བ་གི་ཉིན་མཚན་མེད་ར་བ་གི་ཕྱག་འཚལ་རྒྱུ། དེ་ད་ང་ཚོ་བོད་པ་ཚང་མ་གི་ད་བ་གི་འགན་ཁུར་ཅིག་རེད། བོད་པ་ཆེན་མོ་གི་རྗེས་དྲན་བྱེད་དགོས། ད་ངས་རྗེས་མ་ཅིག་ལ་གླང་དར་བསད་ནོ་གི་བ་གི་ཉི་མ་དགའ་སྟོན་ཟིན། དགའ་སྟོན་ཚོགས་འདུ་ཚོགས་ས་གི་འདུག་ད་གླང་དར་བསད་བཏང་ནོ་དེ་ད་ཡག་པོ་རེད། ད་བོད་པ་ཚང་མ་གི་སློབ་གསོ་དེ་རྒྱག་དགོས་འདུག་དེ་གི་དགའ་སྟོན་དེ་འདྲ་བྱེད་དགོས་འདུག་ན་དེ་ཡིན་ད། ད་ནི་ད་གླང་དར་བསད་པ་དང་། ལྷ་ལུང་དཔལ་གྱི་རྡོ་རྗེ་གི་གངས་ཅན་གི་ཆེད་དུ་ལས་ཀ་བྱས་ནོ་དེ་ཚོ་ད་གཟི་བརྗིད་རེད་ཟེར་རེད། དེ་མོ་ཟིག་དྲན་སོང་། དེ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡིན། དེ་རིང་ངས་བརྙན་ཅིག་འཇོག་ཨ། Thanks for watching.